ཡ་ད་དེ་རིང་དེ་ཨ་ནི་གནས་མཆོག་རྡོ་རྗེ་གདན། ཡ་ད་ཡང་བསྐྱར་ང་ཚོ་དེ་ཆོས་འབྲེལ་བྱེད་ཡག་ཅིག་བྱེད་ཀྱི་ཡོད་རེད། ཧ་ཅང་སྐལ་བ་བཟང་པོ་རེད། དེ་བཅོམ་ལྡན་འདས་སྐུ་དངོས་དེ་ཞབས་བཅགས་ནས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བར་མཛད་ཡག་གི་ད་གནས་ཁྱད་པར་ཅན། ཨ་ནི་ད་རེས་ཡང་བསྐྱར་ང་ཚོ་དེ་རུག་རུག་བྱས་འདུག་བྱུང་བ་རེད། ཐུགས་རྗེ་ཆེ། ཨ་ནི་ད་རེས་དེ་ད་མར་མེའི་རྒྱུན་འདི་ཧི་རོ་ཤི་མ། རྡུལ་ཕྲན་གྱི་མཚོན་ཆ་བེད་སྤྱོད་བྱེད་ས་དེ། ང་རུ་ཤི་རུ་ལི་མ་ག་ས་དེ་ཧི་རོ་ཤི་མ་ལ་ང་སླེབས་པ་རེད། དེ་ཧི་རོ་ཤི་མ་ལ་སླེབས་པའི་ཁ་ཐུག་ལ་རྡུལ་ཕྲན་མཚོན་ཆའི་འོག་ལ་ཡ་མི་མང་པོ་ཞེ་པོ་ཅིག་ཤི་བ་རེད། ང་དེ་ཡི་དེ་དྲན་བྱས་ངས་ལོ་རྒྱུས་ཏོག་ཙམ་ཤེས་ཀྱི་ཡོད་རེད། ཨ་ནི་སེམས་ཞེ་པོ་ཅིག་སྐྱོ་སོང་། ད་འཛམ་བུ་གླིང་འདི་རྡུལ་ཕྲན་གྱི་མཚོན་ཆ་མེད་བསྡད་པ་ཅིག་ད་བྱུང་རོགས་བྱས་ན་ཅི་མ་རུང་བསམ་པ་ཅིག་གིས་སྨོན་ལམ་ཞེ་དྲག་བརྒྱབ་པ་ཡིན། ད་དུས་ད་བར་དམག་འཁྲུག་ད་མུ་མཐུད་ནས་འགྲོ་གི་ཡོད་རེད། མི་གསོད་ཁྲག་སྦྱོར་ད་མུ་མཐུད་ནས་བྱེད་ཀྱི་ཡོད་རེད། ཡིན་ནའི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་ནས་ད་དམག་འཁྲུག་མཚམས་བཅད་ཡ་ཅིག་བར་གླགས་བྱུང་ཡོད་མ་རེད། ད་ཕལ་ཆེར་ཡོང་གི་མ་རེད། འཛམ་བུ་གླིང་ག་ས་ག་ནས་རྡུལ་ཕྲན་མཚོན་ཆ་ལ་ངོ་རྒོལ་བྱེད་ཡ་དེ་ཤུགས་ཇེ་ཆེ་ཇེ་ཆེ་འགྲོ་བསྡད་ཡ་ཅིག་གི། ཨེ་ནི་དངོས་ཡོད་གནས་ཚུལ་ཅིག་གི་བསམ་བློ་འཁོར་མཁན་ཚོས་ཡ་རྡུལ་ཕྲན་གྱི་མཚོན་ཆ་བེད་སྤྱོད་བྱས་པ་ཡིན་ན་སྲོག་ཆགས་མང་པོ་ལ་ཡ་ཨེ་ནི་སྡུག་བསྔལ་མྱོང་གི་ཡོད་པ་གསལ་པོ་ཞེ་པོ་ཅིག་རེད། བྱས་ད་དེ་རིང་དེ་གནས་ཁྱད་པར་ཅན་དེ་ཨེ་ནི་ཧི་རོ་ཤི་མའི་མེའི་རྒྱུན་དེ་འདྲ་ཅིག་ཨེ་ནི་དེ་འདྲ་ཡང་དེ་ཡོད་པ་བྱས་བྱས་ཨེ་ང་ཚོ་སྨོན་ལམ་རྒྱག་ཡག་གི་ད་གོ་སྐབས་འདུག་བྱུང་བ་རེད། ཨེ་ནི་ད་རེས་ཁ་སང་དུས་ཚོད་ལ་འཛམ་བུ་གླིང་འདི་སྒང་ལ་དམག་འཁྲུག་གི་ཉེན་ཁ་དེ་ཏོག་ཙམ་ཆུང་རུ་ཕྱིན་པ་རེད་དེ། ཡང་ནད་ཡམས་ཀྱི་སྡུག་བསྔལ་གསར་པ་ཞིག་སླེབས་ཡོང་གི་འདུག་བ། བྱས་ཙང་ང་རང་ཚོ་རྒྱ་གར་གྱིས་མཚོན་པའི་ཨེ་ནི་རྒྱ་ནག་བྱས་ནས་གང་ལྟར་ཨེ་ནི་ནད་ཡམས་ཀྱི་ད་ཡང་གནས་ཚུལ་གསར་པ་ཅིག་སླེབས་བསྡད་དུས་ང་ཚོ་ཚང་མ་ལོག་གི་ད་དངོས་གནས་དྲང་གནས་ཀྱི་འདུན་པ་རྩེ་གཅིག་གི་ཐོག་ནས་ད་ཅིག་གི་ནད་ཡམས་དེ་རིམ་པས་ཀྱི་ཕར་ཨེ་ནི་རྒྱུན་ཆོད་པ་ཅིག་ཚང་མས་ཐུགས་སྨོན་གནང་དགོས་རེད། གཞན་འདི་ད་ལྟ་ནད་ཡམས་འདི་དགའ་རབ་དངངས་སྐྲག་ཚ་པོ་འདུག་ག་ད་རྒྱ་ནག་ནང་ལ་ཆ་བཞག་ནས་ད་ལྟ་ནད་ཡམས་འདི་གི་དགའ་རབ་དེ་འདུག་ཁོ་ཛ་དྲག་རུ་ཅིག་གི། ཨ་ནི་རྒྱ་གར་ལ་ནད་ཡམས་འདི་ས་གནས་འགའ་ཤས་ལ་བོད་སྐད་ད་ཡོང་བསྡད་ཀྱི་ཡོད་རེད། ད་ང་རང་ཚང་མ་ལོ་མི་གཅིག་པ་རེད། ད་སྐྱེ་རྒ་ན་འཆི་ཨེ་ནི་སྡུག་བསྔལ་འདི་གི་མནར་ནས་ཡོང་བསྡད་པ་ད་དེ་གི་ང་རང་ཚོ་ཚང་མ་ལོ་ད་གང་ལྟར་འཚོ་བ་གཅིག་གྱུར་ཡིན་བསྡད་པ་ཅིག་གི་དེ་ཡིན་དུས་ང་ཚོ་ཚང་མ་ལོ་ད་དེ་རིང་དེ་དུས་ད་དེ་ཨེ་ནི་སྒྲོལ་མའི་གཟུངས་སྔགས་དང་མ་ཎི་ཏོག་ཙམ་བསགས་བྱས་ཨེ་ནི་ནད་ཡམས་འདི་ཕར་ཨེ་ནི་རྒྱུན་ཆོད་ཡག་ཅིག་ཨེ་ནི་ཚང་མས་ཐུགས་སྨོན་གནང་ཤོག་ཨ། ད་བྱས་ན། སྔོན་ལ་ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས། གང་ལ་གང་འདུལ་དེ་ལ་དེར་སྟོན། སྟོན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་སྒྲོལ་མའི་གཟུངས་སྔགས་ཕྲེང་སྐོར་ཅིག་བསགས་ཡིན་ད། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡིས་འཇིགས་བརྒྱད་སྒྲོལ། ཏྲི་རིའི་སྡང་བ་རྣམས་ལས་སྒྲོལ། སྒྲོལ་མ་ཡོངས་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ང་ཚོ་ད་རྡོ་རྗེ་གདན་གྱི་གནས་ཁྱད་པར་ཅན་དེ་དང་ཚོགས་ཚོགས་སྨོན་ལམ་རྒྱབ་བྱེད་ཡག་ཉི་མ་གཉིས་པ་རེད། ད་གང་ལྟར་གནས་ཀྱི་ཁྱད་པར་ཞིག་ཡོད་རེད། སྤྱིར་བཏང་གི་ཧོ་ཊེལ་རུ་ཆེན་པོ་ཅིག་ནང་ལོགས་ལ་ཡ་ཅིག་སྒོམ་བརྒྱབ་པ་དང་ཅིག་སྔོན་གྱི་སྐྱེས་བུ་དམ་པ་མང་པོས་བྱིན་གྱིས་བརླབས་པའི་གནས་ཅིག་ལ་ཡ་ཏོ་སྒོམ་བརྒྱབ་པ་གཉིས་པོ་དེ་ལ་ནུས་པ་ཕལ་ཆེར་མི་འདྲ་བ་ཅིག་གི་ཁྱད་པར་ཏན་ཏན་ཡོད་ས་རེད། ད་ལྟ་དེ་ད་རྡོ་རྗེ་གདན་གྱི་གནས་ཆེན་གནས་ཁྱད་པར་ཅན་རེད། ཨ་ནི་ང་རང་ཚོ་གང་ཟག་སོ་སོའི་ངོས་ནས་ཀུན་སློང་ཡག་པོ་ཞིག་གསལ་བཏབ་ནས་ཨེམ་ཅི་བྱམས་ཅི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཡ་ཅིག་གི་དཔྱད་སྒོམ་དང་འཇོག་སྒོམ་ཟུང་འབྲེལ་གྱི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཏུ། ཨ་ནི་སོ་སོ་དུས་ཚོད་ཡོད་ན་ཨ་ནི་ཆུ་ཚོད་ཕྱེད་ཀ་ཙམ་ར་བོ་ཆུ་ཚོད་1་ཙམ་རེད་འདུག་སྟེ་སྒོམ་བསྐྱོན་ནས་བཞུགས་པ་ཡིན་ན་ཡང་ཁོ་རང་གནས་ཀྱི་ཁྱད་པར་ལས་དམིགས་བསལ་གྱི་བྱིན་རླབས་ཡོང་ཐུབ་ཡ་དེ་འདྲ་ཞིག་ཡོད་པ་རེད། ཨ་ནི་ཁ་སང་ཨ་མདའ་སེམས་བསྐྱེད་སྡོམ་པ་ཞུ་ཡ་བྱས་འདུག་ས་རེད། པའི་ཆོས་ཀྱི་སྙིང་པོ་རེད། ད་ད་རེས་སང་ཉིན་ཁྱེད་རང་ཚོ་དུས་ཚོད་རུ་ཏོག་ཙམ་ཡོད་མཁན་ཚོས་ཨ་ནི་ས་ཆ་དེ་ཡར་འཛོམས་བྱས། ཨ་ནི་གཙོ་བོ་བྱང་ཆུབ་སེམས་སྒོམ་ཡག་ཨ་ནི་དེ་དང་འབྲེལ་ནས་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་བསམ་བློ་ཞིག་བཏང་ཐུབ་ན་ཡག་པོ་ཡོང་གི་རེད། དེ་ཁྱེད་རང་ཚོ་ངས་དེ་དྲན་སྐུལ་ཞུ་ཡ་རེད། དེ་དགོངས་པ་བཅངས། ཨེ་ནི་ཨ་ད་དེ་ད་ངས་ཨ་འདྲ་ཆོས་འབྲེལ་བྱས་དེ་ད་བཤད་ལུང་གི་རྒྱུན་བཞིན་འདུག་ཞུ་ཡོད་རེད། ཨ་ད་གཙོ་བོ་རྒྱུན་དུ་སོ་སོ་བསླབ་པ་སློབ་གཉེར་རྒྱག་ཡག་སློབ་གཉེར་བརྒྱབ་ནས་ཨེ་ནི་སེམས་ལ་ཡ་གོ་བ་རུ་ཡག་པོ་ཅིག་ཆགས་ཐུབ་པ་དེ་ཨེ་ནི་དཔྱད་སྒོམ་དང་འཇོག་སྒོམ་ཟུང་འབྲེལ་གྱི་ཐོག་ནས་ཏོག་ཙམ་བསམ་བློ་བཏང་བྱས་ཏེ་ཉི་མ་བསྟུད་ཟླ་བ་བསྟུད་ལོ་བསྟུད་མི་ཚེ་ཁོ་ར་ཏོག་ཙམ་བསམ་བློ་བཏང་ན་ཨེ་ནི་ཁོ་ག་ལེ་ག་ལེ་སེམས་ལ་འགྱུར་བ། འདུས་བྱས་སོ་ནམ་མི་ལྡན་པ་ཡིན་པས་སོ་ཡ་དེར་བདེན་པ་རེད་ཤག་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ན་ཁོ་བློ་ལ་འགྱུར་བ་ཏན་ཏན་འགྲོ་ཡ་ཡོད་རེད། ཨེ་ནི་ཁྱེད་རང་ཚོ་ནམ་རྒྱུན་ནས་ཅིག་བསམ་བློ་བཏང་ནས་ཅིག་མྱོང་བ་རུ་ཏོག་ཙམ་ཡོད་པ་ཡིན་ན་ད་ད་རེས་གནས་མཆོག་ཁྱད་པར་ཅན་རྡོ་རྗེ་གདན་གྱི་ད་གནས་ལ་ཡ་ཨེ་ནི་ཅིག་བསམ་བློ་བཏང་ནས་ཅིག་དངོས་གནས་སོ་སོ་མྱོང་ཐོག་ནས་ཡག་འདུག་ཡ། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་ པའི་གཅིག་གི་མྱོང་བ་ར་བོ་པའི་ཉིན་ཤས་གཅིག་འདིའི་ནང་ལོགས་ལ་ཡ་ཏན་ཏན་སེམས་ལ་ཡ་གཅིག་གི་ཡར་རྒྱས་ཕྱིན་འདུག་བསམ་པ་གཅིག་གི་སོ་སོ་དྲན་ཐུབ་པ་གཅིག་གི་དེ་ཚང་མས་ནི་ཧུར་ཐག་གནང་ཤོག་ཨ། གང་ལྟར་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་བསྒོམ་པ་དང་སྟོང་ཉིད་ལྟ་བ་བསྒོམ་པ་ལས་ལྷག་ཡོད་མ་རེད། ཨེ་ད་གནས་ཁྱད་པར་ཅན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དང་པོ་བཟུང་མཁན་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ། ཨེ་ནི་ཐོགས་མེད་སྐུ་མཆེད་ལ་སོགས་པ་དེ་ཚོའི་གྲས་ཀྱིས་ད་གནས་དེ་ལ་ཕེབས་ནས་ཁོ་རང་ཚོའི་སྒོམ་སྐྱོན་བྱས། ད་མྱོང་བ་སྟོན་སའི་ས་ཆ་ཆགས་ཡོད་རེད། ཨེ་ནི་དེ་འདྲས་ཀྱི་ཐོག་ནས་བྱིན་གྱིས་བརླབས་པའི་ད་གནས་ཆགས་བསྡད་དུས་ང་རང་ཚོས་ཡང་ཨེ་ནི་སྟོན་པ་དང་དེའི་རྗེས་འབྲང་གི་མཁས་པ་དང་གྲུབ་པའི་སྐྱེས་མཆོག་འདི་གྱིས་འདི་གྱིས་རྣམ་པར་དག་པ་ཡིད་ལ་དྲན་པའི་ཐོག་ནས་ཨེ་ནི་སེམས་རྩེ་གཅིག་ཏུ་ཕ་གིར་མཉམ་པར་བཞག་ནས། ཨེ་ནི་ད་བཤད་མ་ཐག་པ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་ཟེར་ཡ་འདི་བསམ་བློ་བཏང་པ་ཡིན་ན་དངོས་གནས་དྲང་གནས་ཀྱི་རང་གཞན་དོན་ནི་རབ་བསྒྲུབ་ཕྱིར་གསུངས་པ་ནང་བཞིན་རང་དོན་བསྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་བསྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། འཕྲལ་དུ་བདེ་བ་ཡང་བྱང་ཆུབ་ཀྱི་སེམས། ཨེ་ནི་ལུས་བདེ་བ་ཡང་བྱང་ཆུབ་ཀྱི་སེམས། སེམས་སྐྱིད་པ་ཡང་བྱང་ཆུབ་ཀྱི་སེམས། ལུས་བདེ་བ་དང་སེམས་སྐྱིད་པའི་ཐོག་ནས་མི་ཚེ་རིང་པོ་བསྡད་ཐུབ་ཡག་གི་ཚེ་སྒྲུབ་ཀྱི་མཆོག་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་ཏན་ཏན་རེད་ཤག་ད་དེ་འདྲ་ཡིན་དུས་ཨ་ནི་བྱང་ཆུབ་ཀྱི་སེམས་ཨེ་ནི་དེའི་གྲོགས་ལ་ཡ་ཨེ་ནི་ང་རང་ཚོའི་སེམས་རྒྱུད་ཀྱི་ཨེ་ནི་རང་གཞན་གྱི་སེམས་རྒྱུད་ཀྱི་སྡུག་བསྔལ་དེ་སེལ་ཐུབ་ཀྱི་རེད་པས་ཟེར་ལབ་ན་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ལ་འབྲེལ་བ་སླེབས་ཡོང་གི་ཡོད་རེད། ཨེ་ནི་ང་རང་ཚོའི་བློ་སྐྱོན་ཡོད་བསྡད་པ་དེ་གྱིས་དེ་ཚང་མ་ལ་གང་ལྟར་ཆོས་རྣམས་བདེན་གྲུབ་ཏུ་འཛིན་པའི་བདེན་འཛིན་གྱི་དབང་གིས་ཡོང་གི་ཡོད་བསྡད་པ་ད་གསལ་པོ་ཞེ་དྲག་རེད་ཤག་བྱས་ཙང་ད་དེ་འདྲ་ཡིན་དུས་སྟོང་ཉིད་ཀྱི་ལྟ་བ་ཏོག་ཙམ་བཏང་། ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟུང་དུ་འབྲེལ་ནས་ཨ་ནི་བསམ་བློ་ཏོག་ཙམ་བཏང་ཐུབ་ན། ཨ་ནི་ཉིན་རེ་བཞིན་དུ་མཐོང་ཆོས་ལ་ཡ་ཁོ་ག་ད་སེམས་ལ་འགྱུར་བ་ཐེབས་ཡ་ཅིག་དང་། ཨ་ནི་ག་ད་སེམས་ལ་ཞི་བདེ་སླེབས་ཡ་ཅིག་གི་མྱོང་བ་ཕལ་ཆེར་ད་སོ་སོས་འབད་རྩོལ་བྱས་ན་ཡོང་ཐུབ་ཀྱི་རེད། ད་འདི་སྟོན་པ་བཅོམ་ལྡན་འདས་ཀྱི་སྒྲུབ་པའི་མཆོད་པ་གཙོ་བོ་དེ་རེད། ཨ་ནི་ང་རང་ཚོ་སྟོན་པའི་རྗེས་འབྲང་གི་དཔེ་སྔོན་གྱི་སྐྱེས་བུ་དམ་པ་འདི་ཡིན་འདི་ཉམས་བཞེས་དེ་འདྲ་ཞིག་གནང་ནས་ཨ་ནི་ས་ལམ་གྱི་རྟོགས་པ་བགྲོད་ནས་ཨ་ནི་མཐར་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ཞིག་ཆགས་པ་ཡིན་དུས་ཙང་ནས་ང་རང་ཚོ་ད་དེའི་རྗེས་འབྲང་ཡིན་དུས་དེ་དག་ལ་ཁ་མིག་ཡར་བལྟས་མིག་དཔེ་བལྟས་ནས་ཨ་ནི་ཁ་ཚ་ཐུབ་ཐུབ་ཀྱི་ཉིན་རེ་བཞིན་དུ་གནས་ཁྱད་པར་ཅན་འདི་ལྟ་བུ་ལ་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཁ་ཚ་ཐུབ་ཐུབ་ཕར་བསམ་བཏང་ནས་བྱེད་ཀྱི་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད། དེ་ན་ང་རའི་ལོ་རྒྱུས་བཤད་པ་ཡིན་ནའི་གི་ཆུང་ཆུང་སྒང་ནས་ཨ་ནི་བོད་བྱང་ཤར་གྱི་མཚམས་ལ་ཡར་སྐྱེས་ནས་དེ་འདྲའི་གི་མིག་ལྟོས་བྱེད་ས་ཟེར་དམིགས་བསལ་རང་ཡོད་མ་རེད། ད་ཨ་ནི་དེ་ནས་དབུས་ལ་ཡར་སླེབས། ཡིད་བཞིན་རྣམ་པ་གཉིས་ཀྱིས་ལྷག་པར་དུ་ཡང་གླིང་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་དཔེ་ཆ་ག་ལོ་བལྟས་པ་རེད། དེ་ནས་ཅིག་སྐོར་ཕ་གིར་སྒོམ་རྒྱག་ཡག་རོ་བསམ་བློ་བཏང་དེ་རིང་རྒྱ་གར་སླེབས་ནས་ངས་བསམ་བློ་བཏང་ཏོག་ཤུགས་ཆེར་བཏང་ཡོད་རེད། ད་དེ་ཡིན་དེ་གི་སོ་སོས་ལག་ལེན་བཀལ་ན་ཅིག་གི་སེམས་ལ་འགྱུར་བ་མཐོང་ཆོས་ལ་ཡ་ཨེ་ནི་འགྱུར་བ་ཡོང་བསྡད་ཡག་ཅིག་གི་ཏན་ཏན་འདུག་ཨ་ནི་ང་ཚོ་ཚང་མ་ལོ་ཕྱོགས་གཅིག་ནས་མི་གཅིག་པ་རེད། ཡང་སྒོས་ལྷག་པར་ཅན་དུ་བོད་ཁ་བ་གངས་ཅན་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་ད་གནས་དང་དེ་དང་ཉེ་བའི་ད་ཡུལ་གྲུ་ཁག་ནས་ཁྱེད་རང་ཚོ་ཡོང་བསྡད་པ། དེ་སྔ་འབྲེལ་བ་རྒྱ་ཆེ་མེད་ན་ཡང་ཨ་ནི་བར་སྐབས་ཅིག་བོད་གངས་ཅན་གྱི་ཆོས་དང་རིག་གཞུང་དུ་དོ་སྣང་གསར་པ་སླེབས་མཁན་དེ་འདྲའི་ད་གསར་པ་མང་པོ་ཡོད་རེད། ཨ་ནི་ཁྱེད་རང་ཚང་མ་ལོག་གི་ད་དེ་རིང་གནས་འདི་ལ་ཡ་སླེབས་བྱས། ཨ་ནི་མ་མཐའ་ཡིན་པའི་ཆུ་ཚོད་1་ཙམ་འདི་འདུག་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཏོག་ཙམ་སྒོམ་ཐུབ་ན། ཨ་ནི་ཏན་ཏན་ཕན་ཐོགས་ཡོང་གི་རེད། ཨ་ནི་ཚེ་འདི་ཙམ་མ་ཡིན་པའི་ཚེ་རབས་ནས་ཚེ་རབས་རང་གཅིག་པུ་མ་ཡིན་པ་སེམས་ཅན་ཐམས་ཅད་ཀྱི་ལ་ཡ་ཕ་གིའི་ཕན་པ་དང་བདེ་བའི་རྒྱུར་འགྲོ་ཡ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཚང་མས་ད་གིན་ལུང་བསྟན་པ་ནང་བཞིན་བྱས་ནས་སྒྲོལ་མ་དང་ཨ་ནི་མ་ཎི་བསགས་བྱས་ཨ་ནི་སྒོམ་ཡག་པོ་ཞིག་བསྐྱོན་ནས་སེམས་མ་རུངས་པ་འདི་རྡོ་རྗེ་གདན་ལ་མ་ཡོང་གོང་དང་རྡོ་རྗེ་གདན་ལ་སླེབས་ཚར་བའི་རྗེས་ལ་ཡང་ཕྲན་བུ་གཅིག་གི་བཟང་ཕྱོགས་ཀྱི་འགྱུར་བ་ཡོད་བསྡད་པ་ཅིག་སོ་སོས་ཚོར་ཐུབ་ཡག་ཅིག་དེ་འདྲ་ཞིག་གནང་དགོས་རེད། ཆོས་བྱེད་ཡ་ཟེར་མཁན་དེ་སྒོམ་རྒྱག་དུས་དེ་འཆར་ཅན་ཡིན་བསམ་པ་མེད་པ་བྱས། ཁོ་ར་ལོ་རེ་ནས་ལོ་རེ་ཟླ་རེ་ནས་ཟླ་རེ་ཁོ་སེམས་ལ་ཡང་འགྱུར་བ་ཡོང་བསྡད་ཡ་ཅིག་གི་སེམས་ལ་འགྱུར་བ་ག་ཚད་བྱུང་བའི་ཚོད་ཀྱིས་གཞུང་འདི་ཚོའི་གྲས་འདི་ཁོ་པའི་བརྗོད་གཞི་རུ་དེ་ལྗིད་ཁོག་ལྗིད་པོ་རུ་ཆགས་བྱས་ཨ་ནི་སེམས་ལ་ཡང་འགུལ་སྐྱོད་ཐེབས་ཡ་ཅིག་ཡོང་གི་རེད་པ། ཨ་ནི་ཚང་མ་ལོག་གི་ད་ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་སྒོམ་བྱུང་གི་ཤེས་རབ་ཡར་སྐྱེ་ཡ་ཅིག་གི་ད་འདུག་སེ་བྱེད་རྒྱུ་རེད། ཨ་ནི་བྱས་ན་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།